ཨོ། དུས་གསུམ་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ད་རིང་ཟླ་བ་ང་ཡི་བརྙན་ཐུང་ག་རེ་བཟོས་ལབ་ན། རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་ཀུཆ་ཀུཆ་ཧོ་ཏ་ཧེ་སྒང་ལ་བཟོས། ནམ་རྒྱུན་འདྲ་བོ་ཆོབ་དང་ཚང་མ་ཡོད་ཀྱོག་ཨ་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ང་ཚོ་ཆ་ལ་མུ་མཐུད་ནས་ཞུ་རོགས་གྱིས། ཨ་ནི་དགོངས་འགལ་མེད་ཅིག་ཞུ་ཡས་ཡིན། ད་ང་ཚོ་སབ་སི་ཀ་རའི་བར་ད་ལུང་པ་འདྲ་མ་འདྲ་ཡོད་རེད་ཅེས་ཁོང་ཚོས་ག་དུས་ནས་འབོད་སྐུལ་ཞུས་བསྡད་འདུག་ང་ཚོ་ལ། ཨ་ནི་སྐད་དེ་མགོ་ཚོས་ཀྱི་མི་འདུག་ཁོ་རང་ཚོ་ལུང་པ་སྐད་ཏིས་རྒྱག་ཡོད་རེད་ཅེས་ག་དུས་ལབ་བསྡད་འདུག་ཨ་ནི་འོན་བྱས་ཙང་ད་རིང་མགོ་དེ་ལ་ང་ཚོ་སྐད་ཏིས་ཏིས་རྒྱག་ཡས་ཡིན། ཨ་ནི་ཚང་མ་ལ་ནི་དགོངས་འགལ་མེད་ཞུ་ལབ་ཡིན། नमस्ते मेरे भाइयों और बहनों, हमारे चैनल पर आप सबको स्वागत है। और आज हमने वीडियो बनाया है बॉलीवुड की फेमस मूवी कुछ कुछ होता है पर, जो हर वक्त की तरह मजाक और मस्ती से भरी हुई है। उम्मीद है आप सबको हमारे ये वीडियो पसंद आएगी, तो हमारे साथ जुड़े रहे वीडियो की अंत तक। Hi guys, welcome back to our channel Dawa Born with Seva. So today we made a vlog on famous Bollywood movie Kuch Kuch Hota Hai. Like as usual, fun, entertainment, full of joyness. So I hope you guys will like it. So if you guys are new in our channel, please don't forget to subscribe and hit the like button, share and comment below. Thank you. Stay tuned. こんにちは。 ཏོག་དཀར་ཅིང་ཏོག་རུང་མ་ཏོར་ཏོ་ཅོ། ཏ་རོ་གོ་རོག་ཉེ་བར་ཏ་ཡུམ་ལོ། ཟླ་བ་བོན་མི་ཙེ་བ་ལ་ཀུ་ཏམ་ཏོར་ཀྱོ་ཅོ་ཏུར་བ། སོ་ར་ཀལ་མ་ཏེར་ཏོ་ཅོ་སབ་སི་ཀ་རའིབ་ཏོ་རོང་ཏོར་ཅེ། ཨ་ར་ཀ་ཏོ། Bonjour à tous, bienvenue sur notre chaîne. Aujourd'hui, nous avons fait une film sur Bollywood, Kuch Kuch Hota Hai. J'espère que vous l'aimerez. Stay tuned. ನಮಸ್ಕಾರ ಅಣ್ಣ ತಂಗಿ ತಾಯಿ ಎಲ್ಲ ಗುಡಿಗೆ, ನಮ್ಮ ಚಾನಲ್ ಸ್ವಾಗತ ಎಲ್ಲಾಗೆ, ದವಾ ಬೋರ್ನ್ ವಿತ್ ಸೇವಾ. ಈಗ ನೀವು ಹೊಸ ಇದ್ದೆ ನಮ್ಮ ಚಾನಲ್ಗೆ, ದಯವಿಟ್ಟು ಸಬ್ಸ್ಕ್ರೈಬ್ ಮಾಡಿ. ನಾವು ವಿಡಿಯೋ ಇವತ್ತು ಮಾಡುದು ಬಾಲಿವುಡ್ ಫಿಲ್ಮ್ ಕುಚ್ ಕುಚ್ ಹೋತಾ ಹೈ. ಫನ್ ಎಂಟರ್ಟೈನ್ಮೆಂಟ್ ಎಲ್ಲ ಎಲ್ಲ ಇದೆ ಈ ವಿಡಿಯೋಲೆ. ದಯವಿಟ್ಟು ವಿಡಿಯೋ ಎಂಡ್ ತಕ್ ನೋಡಿ. ཨོ། ཨ་ནི་ངས་མཐའ་མ་དེར་ག་རེ་ཞུ་ཡས་ལབ་ན། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ལུང་པ་ག་ནས་ཡོད་ཚང་མ་ལ་ངས་ཐུགས་རྗེ་ཆེ་ལབ་ལབ་ཡིན། ཨ་ནི་དང་པོ་དེ་ང་རང་རང་གི་ཕ་ཡུལ་བོད་ཀྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི། Merci beaucoup à tous. Thank you so much, everyone, everybody. Thank you so much. ありがとう。谢谢你。 ரொம்ப thanks. ரொம்ப நல்லா இருக்குது. வணக்கம். ஒப்புனுக்கா. ஸ்வதிகா. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Hey! སྣབས་ལུག་གི་ཡ་བྷ་སི་ཀེ་ཊི་ཡག་པོ་ཅིག་དང་ཀོ་ལེཇ་སྐབས་དུ་ག་འདྲ་ཅིག་བྷ་སི་ཀེ་ཊི། བྷ་སི་ཀེ་ཊི་དང་ང་ཚོ་ཀོ་ལེཇ་སྐབས་དུ་སྐད་གྲགས་ཡོད་རེད། ང་ད་ང་དང་ངའི་རོགས་པ་ཁག་ལུ་ལབ་ཡོད་རེད། མོ་རྟག་པར་ངའི་ལག་པ་ཤོར་བསྡད་འདུག་ཡ། ཡིན་ནའི་ད་འདི་ང་ཚིག་ལ་འུ་ཚོ་ཡོད། ཀོ་ལེཇ་དེ་ཚོ་དཔེ་སྐྱིད་པོ་ཡོད་རེད། བྷ་སི་ཀེ་ཊི་ལ་རོགས་ང་དྲན་པ་སུས་སུ་ཕག་ལུ། ངས་རྗེས་ལ་སྒྲུང་ཤོད་ག་ཕག་ལུ་བ་ཅིག་སྣབས་ལུག་གི་ཡ། ཕག་ལུ་དྲིན་མི་འདོད། འབྲེལ་བ་དགོན་གཞན་མེད་ཁྱོད་རང་གཉིས། ཨ་མ། ང་ཚོ་རྒྱ་གར་སྐད་མ་སོང་ཡོད། हम जीते एक बार, मरते भी एक बार, प्यार भी एक बार होता है, शादी भी एक बार, बार बार नहीं। བྱས་ཙང་ཡང་བསྐྱར་བྱས་དེ་ཁག་པོ་རེད། ང་འགྲིག་ཤག་ང་རང་སྐྱིད་པོ་དེ་ནས་མི་ཚེ་ད་འགྲིག་ཤག་ང་རང་། ཨ་ནི་མ་ཟན་ཡ་སྣབས་ལུག་གི་ད་ཕག་ལུ་ཨ་ཅི་སྐོར་ཏིས་ཤིག་ཤེས་གི། ཕག་ལུ། ཕག་ལུ་དེ་ནི་ངོ་ར་དཔེ་སྙིང་རྗེ་མོ་ར། ཨ་ནི་ནག་འགྲོ་བྱེད། མོ་ར་གཤིས་ཀ་དཔེ་ནི་དཔེ་ཡག་པོ་ར། ཨ་ནི་ད་མོ་གི་སྐོར་ལ་ན་ངེད་ཀྱི་ནི། ད་ད་རིང་ཅིག་བཤད་འོ་ར་ལུག་རྒྱུ་འོ་ར་ངེད་ཀ་ཅིག་སྐོར། ཨ་ནི་ལྷན་རྒྱས་ཚོ་གཟིགས་ཡ་མུ་མཐུད་ནས་ང་རང་གི་ཆ་ལ། In the mix. So why is it got to be so damn tough? In the mix. ཕག་ལུ། ཧ་གོ་སོང་། ད་རིང་སློབ་གྲྭ་ལ་མེ་ཌམ་གསར་པ་ཅིག་སླེབས་ཤག་གླུ་བ་ཁ་ཚ་ལ་མེ་ཌམ་གསར་པ་ཅིག་སླེབས་ཤག་ད་ང་ཚོ་སློབ་ཚན་ག་འདྲ་བསླབ་གིན་ད་རིང་ལྟ་ཡ་ད་ས། ཡེ་ཕག་ལུ། ཕག་ལུ་དེང་སང་གི་ཡང་སྙིང་རྗེ་མོ་ཡིན་ཤག་ད་ཕག་ལུ་གི་ཡང་ཟི་ཟི་སྐམ་པོ་རེ་སྙིང་རྗེ་ཤག་ད་ཕག་ལུ། ཡ་ཕག་ལུ། ཡ་ད་འཛིན་གྲྭ་སླེབས་སོང་། འོ་ལགས་སོ། ཚར། མིས་གླུ་བ་ཁ་ཚ། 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 བཀྲ་ཤིས་བདེ་ལེགས་ཨ་བ་ཚོ། ངའི་མིང་ལ་མིས་གླུ་བ་ཁ་ཚ་ལབ་ཀྱི་ཡོད། ཚང་མ་སྐུ་ཁམས་བཟང་། ད་ད་རིང་ངའི་སློབ་ཚན་ག་རེ་བསླབ་པས་ལབ་ན་ཁྱོད་རང་ཚོ་ལ། གློ་བ་ཁ་ཚ་དང་གྲོད་པ་ཁ་ཚ་གཉིས་ཀྱི་དབྱེ་བ་ག་རེ་ཡོད་མེད་འདི་ལ་བསླབ་པས་ཡིན། ཨ་ནི་ངས་སློབ་ཕྲུག་རེ་རེ་ལ་དྲི་བ་འདི་དྲིས་ཡིན། ཨ་ནི་ཚང་མ་ལན་རྒྱག་ཤོག་ཨ། ཨ་ནི་དང་པོ་དྲི་བ་འདི། ཕག་ལུ་ཁྱོད་རང་ཡིན་ད། གློ་བ་ཁ་ཚ་དང་གྲོད་པ་ཁ་ཚ། ང་ནི་ཧ་གོ་མ་སོང་། ང་ག་རེ་ཟེར་ན་ཞུམ་བུ། གློ་བ་ཁ་ཚ་དང་གྲོད་པ་ཁ་ཚ་ཁྱད་པར་མེད་ལབ་འདུག་ཕག་ལུ་ཁོ་རང་གིས་ནི་ཟས་བྱུང་ན་འགྲིག་སོང་ལབ་སོང་། འདི་ལན་འདི་འགྲིག་མ་སོང་། ད་ངེད་ཀྱི་དྲི་བ་འདི་སུ་ལ་བཏང་དགོས་ལབ་ན། སྣབས་ལུ་ཁྱོད་རང་ལན་རྒྱབ། ད་འདི་ལ་ག་རེ། གློ་བ་ཁ་ཚ་དང་གྲོད་པ་ཁ་ཚ་ལ་དབྱེ་བ་ག་རེ། སྣབས་ལུ་ལབ་ཤིག་ཨོ། ང་ཡ་མེ་ཌམ། གློ་བ་ཁ་ཚ་དང་གྲོད་པ་ཁ་ཚ་ལ་དབྱེ་བ་ག་རེ་ཡོད་ལབ་ན། སིམ་པལ་ལ་འདི་ལྟར་ཡོད་ལས་སླ་པོ་རེད། གློ་བ་ཁ་ཚ་ནི་L་གི་འགྲོ་གི་རེད། ཨ་ནི་གྲོད་པ་ཁ་ཚ་ནི་D་གི་འགྲོ་གི་རེད། སིམ་པལ། གློ་བ་ཁ་ཚ་གྲོད་པ་ཁ་ཚ། དེ་ག་རང་རེད། རོ། མིས་གློ་བ་ཁ་ཚ། ཨོ། སྣབས་ལུ་གི་ལན་དེ་དཔེ་ཡག་པོ་རྒྱག་སོང་། གློ་བ་ཁ་ཚ་L་གི་འགྲོ་གི་རེད། གྲོད་པ་ཁ་ཚ་D་གི་འགྲོ་གི་རེད། Wow, what an answer! Amazing, superb! ལན་དཔེ་ཡག་པོ་རྒྱག་སོང་། ལགས་སོ། ཨོ་ད་ངས་ཨ་བ་ཚོ་ལ་ཞུ་ཡས་ཅིག་ཡོད། ད་ང་ཚོ་སང་ཉིན་པར་ཊི་ཚུགས་ཡས་རེད། མཚན་ཚོགས། ཨ་ནི་ད་འདི་ལ་ང་ཚོ་ད་ཊི་ཀེ་ཊི་ཚང་མ་བྲིན་ཚར་རེད། མི་ཚང་མ། ད་ཡིན་ན་ང་ཚོ་ཡང་གནས་ཚུལ་བློ་ཕམ་པོ་ཞིག་ད་ལྟ་ཏོག་དབྱིབས་ན་ཚ་རྐྱེན་འདི་གིས་ང་ཚོ་གཞས་པ་གཞས་བཏང་མཁན་ཅིག་ཡོད་ར། གཞས་འཁྲབ་མཁན་གཞས་བཏང་མཁན་འདི་ཚོ་ཨ་ནི་ཏོག་དབྱིབས་ན་ཚ་རྐྱེན་འདི་གིས་ཁོང་ཚོ་གནམ་གྲུ་རག་མི་འདུག་གནམ་གྲུ་ཊི་ཀེ་ཊི་ཀེན་སལ་ཆགས་ཤག་ཨ་ནི་བྱས་ཙང་ངེད་ཀྱིས་ཕག་ལུ་དང་སྣབས་ལུ་ཁྱོད་རང་གཉིས་ལ་རེ་བ་ཅིག་ཡོད། ཁོང་ཚོ་གི་ཚབ་ཞུས་ནས་ཁྱོད་རང་གཉིས་ཀྱིས་གཞས་འཁྲབ་ག་ཨ་ནི་ ཁྱོད་རང་གཉིས་ཀྱིས་ད་ཀོ་ལེ་ཇི་མིང་འདི་ཁྱོད་རང་གཉིས་ལག་པ་ལྷག་བསྡད་ཡོད་ད་ཧོ་ཟ། ཁྱོད་རང་གཉིས་ཉིན་མོ་ཞིག་འཁྲབ་དགོས་ད་ཧོ་ཟ། ཨ་ནི་མེ་ཌམ་ང་ཚོ་ག་འདྲ་འཁྲབ། ང་ཚོ་ཊི་ཤར་ཊི་ད་ལྟ་ཤེས་ཀྱི་མེད་ཨ། ཕག་ལུ། ད་ག་ཡོད་མ་རེད། ད་མེ་ཌམ་ཨུ་ཚུགས་ཀྱིས་དོ་ཅིག་འཁྲབ་ཤོག་ད། ཡ་ཨ་ནི་ང་ཚོ་ག་འཁྲབ། ང་ཤེས་མེད་ད། ང་ཚོ་ཤེས་མེད། ཏཱ་རག་མེ་ཏཱ་ག་འཁྲབ་ཤོག་ད། ང་ཚོ་ཆུང་ཆུང་གོང་འཁྲབ་ཀྱི་ཡོད་ཉི་མ། འོ་འདི་ག་འཁྲབ་ཤོག་ར། ད་ཀོ་ལེ་ཇི་གི་མིང་ག་ཅི་ར་འོ་འདི་ར། ཨོ་ཁེ། བུ། ཝུ། འོ་ནི་བོད་རིགས་སྤུན་ཟླ་ཡོངས་ལ་འོ་ན་སྐོར་ལ་ད། ད་རིང་ངེད་ཀྱི་བརྙན་ཐུང་འདི་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། སྨོན་ལམ་ཡོད། ཨ་ནི་གལ་སྲིད་ཁྱེད་ཚོ་ངེད་ཀྱི་ང་ཚོའི་ཟླ་བ་དང་ང་གཉིས་ཀྱི་ཆེ་ནལ་འདི་བརྙན་ཐུང་འདི་དགའ་བོ་བྱུང་ན་དགའ་རྟགས་སྤྲད་རོགས་གྱིས། ཨ་ནི་གསར་པ་ཡིན་ན་གལ་སྲིད་མ་འོངས་པ་ཡང་བསྐྱར་ལྟ་མཁན་གྲུབ་ཀྱི་ཡོད་ན་ཨ་ནི་སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་། འོ་ལགས་སོ། ཨ་ནི་མཇུག་མ་བརྙན་ཐུང་མཇལ་གོ། བོད་རྒྱལ་ལོ། བཞུགས་གདན་འཇགས་གོ།